འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཉི་མ་གཉིས་ཙམ་སྔོན་ལ་ཨ་མི་རི་ཀ་གིས་དམིགས་བསལ་གྱི་འཕུར་གྲུ་གི་བབས་ཚུགས་ཟེར་ན་རེད། འཕུར་གྲུ་གི་དམག་སྒར་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ལྷོ་ཀོ་རི་ཡ་གི་ནང་ལོགས་ལ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་2ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཕྱི་ཟླ་9པའི་གི་ཚེས་པ་30། ད་ཁ་ཤས་ཤར་ནུབ་གཉིས་ཀྱི་དུས་ཚོད་ཁྱད་པར་གི་ཐོག་ནས་ཁ་ཤས་ཀྱི་ལོ་ན་ཕྱི་ཟླ་10པའི་གི་ཚེས་པ་1ལ་བཤད་བསྡད་པ་དེ་འདྲ་ཅིག་རེད། ད་དུས་ཚོད་དེ་གི་ཐོག་ལ་ཨ་མི་རི་ཀ་གི་འཕུར་གྲུ་གི་ད་བབས་ཚུགས་ཟེར་ན་མི་འདུག་འཕུར་གྲུ་གི་དམག་སྒར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལྷོ་ཀོ་རི་ཡ་ནང་ལོགས་ལ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་གི་གནམ་དམག་དཔུང་དམག་ཟེར་གི་རེད་བ། Air Force ལབ་ཡ་འདིའི་གི་འོག་ནས་ཨ་ནི་བཙུགས་བཞག་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ལྷོ་ཀོ་རི་ཡ་ན་བཙུགས་པའི་གི་ཆེས་གསར་ཤོས་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ལ་ཡོངས་གྲགས་ཐོག་ནས་Reaper Drone Unit ལབ་ཡ། ད་གང་ལྟར་དེ་འདྲའི་འཕུར་གྲུ་གི་དམག་གི་ཚན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་རེད་འདུག་ད་ལྟ་ལྷོ་ཀོ་རི་ཡ་ནང་ལོགས་ས་ཆ་ག་ན་བཙུགས་འདུག་ཟེར་དུས་ཙམ་པ། ད་ལྟ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། འདིའི་ལྷོ་ཀོ་རི་ཡ་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་གནམ་དམག་གི་བབས་ཚུགས་ལྟེ་གནས་ཟེར་གི་རེད་བ། འདི་གི་ཡོངས་གྲགས་ཐོག་ལ་Kunsan Air Base ལབ་ནས་འདི་འདྲ་ཅིག་ལབ་འདུག་དེའི་ནང་ལོགས་ལ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་གིས་ད་ལྷོ་ཀོ་རི་ཡ་ནང་ལོགས་ལ་དམིགས་བསལ་གྱི་གཏན་འཇགས་ཀྱི་ཐོག་ནས་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ནང་ལ་ལྟ་སྲུང་བྱེད་མཁན་ཟེར་ན་མི་འདུག་དམག་མི་དམག་སྒར་ཅིག་ཡོད་རེད་བ། དམག་གི་སྡེ་ཚན་ཅིག་དེ་གི་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་མིང་ལ་ཨང་གྲངས་431རེད་ཤག་ཨ་ནི་དེ་ལ་དབྱིན་ཇི་ནང་ལབ་པ་ཡིན་ན་Expeditionary Reconnaissance Squadron ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ཡིན་ཙམ་པ་ད་གཙོ་བོ་དེ་འདྲ་ཡིན་ན་བར་ནས་ཁོ་རང་ཚོ་གི་ལས་ཀ་གཙོ་བོ་དེ་འདྲ་ཡིན་ན་ད་བར་སྣང་དང་དེ་འདྲ་གི་འབྲེལ་བའི་ཐོག་ནས་བརྟག་དཔྱད་ཞིབ་འཇུག་མྱུལ་ཞིབ་བྱེད་རྒྱུ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གཙོ་བོ་ཅིག་རེད་བསྡད་ཤག་ད་ད་རིང་འཕུར་གྲུ་གཙོ་བོ་འདྲ་དེ་ཡིན་ན་MQ ཨ་ནི་ཨང་གྲངས་9ཅན་གྱི་Reaper Drone ལབ་ཡ་ད་དེ་རེད་བསྡད་ཤག་བར་སྣང་ལས་ད་ལྟ་གི་འཇོག་རྒྱུ་གི་འཕུར་གྲུ་ཅིག་ཡོད་རེད་བ། དེ་རེད་བསྡད་ཤག་གཙོ་བོ་དེ། ད་འཕུར་གྲུ་དེ་གི་དམིགས་བསལ་གྱི་ཁྱད་ཆོས་འདྲ་ག་རེ་འདུག་ཟེར་དུས་ཙམ་པ། འཕུར་གྲུ་དེ་གི་ཁྱད་ཆོས་འདྲ་ཡིན་ན་ད་བར་ཐག་གི་ཐོག་ནས་འགྲོ་ཐུབ་ཡ་གི་ཆི་ཟེར་གི་རེད་གོ་ཅིག་ཁོ་ལ་ཁྱད་ཆོས་ཅིག་ཡོད་རེད་བ། Range ལབ་ཡ་དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ལེ་བར་1600ཙམ་ལ་འགྲོ་ཐུབ་ཡ་གི་དེ་འདྲ་གི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཤག་དེ་བཞིན་གྱི་ཁོ་བར་སྣང་ལ་འཕུར་ཡོང་དུས་དམིགས་བསལ་གྱི་རྟོག་ཞིབ་བྱེད་མཁན་གྱི་དེ་འདྲ་གི་འཕུར་གྲུ་ཡིན་པ་བཤད་གི་འདུག་བ། གཙོ་བོ་དེ་ཁོ་གི་ལས་ཀ་དེ། དེ་ཡིན་ཙམ་པ་རྟོག་ཞིབ་བྱེད་ཡོང་དུས་ཨ་ནི་ཅིག་རྒྱལ་ཁབ་དང་དེ་འདྲ་ལ་ཉེན་ཁ་ཆེ་བ་དང་གསང་བའི་ལས་ཀ་ལས་བསྡད་པའི་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡིན་པ་ཡིན་ན། ད་མདོར་བསྡུས་པ་ཡིན་ན་ཧ་ཅང་གི་གནད་འགག་ཆེ་བ་དང་ཉེན་ཁ་ཆེ་བ་གི་གནས་ཚུལ་དང་ས་ཆ་གི་རིགས། ད་དེ་འདྲ་ཡིན་པ་ཡིན་ན་རྦད་དེ་རྟོག་ཞིབ་ཁོ་རང་གི་རང་བཞིན་གྱི་བྱེད་ཐུབ་ཡག་གི་དེ་འདྲ་གི་ནུས་པ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་བཤད་པ། ད་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་གི་རེད་བ། Hot spot ལབ་ནས་ད་དམིགས་བསལ་གྱི་གནད་འགག་ཆེ་བའི་གི་ས་ཚིགས་དང་དེ་འདྲ་ཡོད་པ་ཡིན་ན། ད་དཔེ་འདྲ་ཆ་བཞག་ན་ཐའེ་ཝན་གྱི་ད་ལྟ་བར་ཐང་བར་ཁྱམས་འདྲ་ཅིག་ཡོད་རེད་བ། Taiwan Strait ལབ་ཡ་དེ་བཞིན་དུ། དེ་ནས་ཕར་བརྩིས་པ་ཡིན་ན་རྒྱ་ནག་དང་། ཨ་ནི་དེ་བཞིན་གྱི་ད་ཉེན་ཁ་ཆེ་ཤོས་གཅིག་དེ་དེ་རྒྱ་ཆགས་དེ་སུ་རེད་ཟེར་དུས་ཙམ་པ། ཨ་ནི་ལྷོ་ཀོ་རི་ཡ་གི་ད་ཁྱིམ་མཚེས་ཟེར་ན་མི་འདུག་གང་ལྟར་ཁ་གཏད་ཟེར་ན་མི་འདུག་བྱང་ཀོ་རི་ཡ་དེ་ཆགས་བསྡད་པ། ད་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་རིགས་ཨ་ནི་ངོས་འཛིན་གསལ་པོ་ཐུབ་རྒྱུ་དང་མྱུལ་ཞིབ་ཞིབ་ཕྲ་བྱེད་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ད་རེས་འདི་བཙུགས་རྒྱུ་འདྲ་དེ་ཡིན་ན། ཨ་ནི་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཨ་མི་རི་ཀ་གིས་ལྷོ་ཀོ་རི་ཡ་ནང་ལ་ད་ལྟ་གི་འཕུར་གྲུ་གི་འདི་འདྲ་གི་ཚན་པ་བཙུགས་རྒྱུ་དེ་ཆེས་ཐོག་མ་གསར་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་། དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གིས་ད་དེ་གི་རྒྱབ་ལྗོངས་འདྲ་ཅིག་ཡོད་རེད་བ། དེ་ག་རེ་ཟེར་དུས་ཙམ་པ། ཨ་མི་རི་ཀ་གིས་ད་གསང་བའི་ལས་ཁུངས་དང་དེ་བཞིན་གྱི་དེང་དུས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ད་མཉེན་ཆས་དང་དེ་འདྲའི་surveillance ལབ་གི་འདུག་དེ་བཞིན་ཨ་ནི་ཅིག་ཁོ་རང་ཚོ་གི་དམག་གི་ནུས་པ་ཅིག་ཡོད་རེད་བ། ཆི་ཟེར་གི་རེད། དེ་ལ་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན་combat capability ལབ་ཡ། ད་དེ་ཚོ་ནུས་པ་གོང་མཐོར་གཏོང་རྒྱུ་དང་། ཨ་ནི་ཅིག་ཆི་ཟེར་གི་རེད་གོ། གསང་བའི་གི་ལས་ཀ་ས་ཁུལ་དེ་ནང་ལ་བྱེད་བསྡད་མཁན་དེ་ཚོ་རྟོག་ཞིབ་བྱེད་ཡག་གི་ཆེད་དུ་གཙོ་བོ་ཅིག་ཡིན་པ་བཤད་ཡོང་དུས། ད་དེ་འདྲ་ཡིན་ན་གཙོ་བོ་དེ་དེ་ནང་ལ་ཡོད་པའི་གི་ད་ཆི་ཟེར་གི་རེད་གོ། ཅིག་རྒྱ་གར་དང་ཞི་བདེ་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད་བ། Indo-Pacific གི་ས་ཁུལ་ཟེར་ཡ། ད་དེ་གཉིས་ཀྱི་ས་ཁུལ། རྒྱ་གར་དང་ད་ལྟ་ཞི་བདེ་རྒྱ་མཚོ་དེ་ཚོ་གི་ས་ཁུལ་འདི་ནང་ལོགས་ལ་རྟོག་ཞིབ་གཙོ་བོ་བྱེད་རྒྱུ་དང་། ཕ་ནས་ཀྱི་ཉེན་ཁ་དེ་ཚོ་སྔོན་འགོག་བྱེད་རྒྱུ། དེ་བཞིན་གྱི་ལྷོ་རྒྱ་ནག་རྒྱ་མཚོ་ཟེར་ནས་ད་དེ་ཚོ་སྐོར་ལ་རྙོག་དྲ་ཆེན་པོ་ཅིག་ཆགས་འདུག་ནི་མི་རེད། ད་གཙོ་བོ་དེ་འདྲ་གི་ཐོག་ལ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ། ད་རེས་ཀྱི་ཨ་མི་རི་ཀ་གི་འདི་བཙུགས་རྒྱུ་ཡིན་ན། ཆི་ཟེར་གི་རེད་གོ། ཅིག་ཐབས་ཇུས་རང་བཞིན་ལྡན་པའི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་འཛམ་གླིང་ནང་ལོགས་ནས་ འདི་འདྲའི་འཕུར་གྲུ་གི་ཉོ་བཞེས་བྱེད་རྒྱུ་གི་དམིགས་བསལ་གྱི་ཚན་པ་འདི་ལྟ་བུ་ད་ཆི་ཟེར་དགོས་ཀྱི་ཕེབས་སྐྱེལ་གཏོང་ནས་ཕི་ནང་ལ་བཙུགས་རྒྱུ་འདྲ་དེ་ཡིན་ན་ཆེས་ཐོག་མའི་གི་གྲས་ཅིག་ཡིན་པ་དེ་འདྲ་ལ་ངོས་འཛིན་བྱས་བསྡད་པ་གི་གནས་ཚུལ་ཆགས་འདུག་ལྷག་པར་དུ་Reaper Drones ལོ་ཡ་དེ་ཚོ་བཙུགས་རྒྱུ་ཟེར་གི་རེད་བ། འོ་དེ་འདྲ་ཅིག་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཉོ་བཞེས་བྱེད་རྒྱུ་དང་ཨ་མི་རི་ཀ་གི་གསང་བའི་ལས་ཁུངས་རྒྱ་སྐྱེད་གཏོང་རྒྱུ། དེ་བཞིན་གྱི་ཁོ་རང་ཚོ་གི་དམག་གི་ནུས་པ་དེ་ཚོ་ཡིན་ན་ད་རྒྱ་སྐྱེད་གཏོང་རྒྱུ་དེ་ཚོ་གི་དམིགས་ཡུལ་གཙོ་བོ་ཅིག་རེད་བསྡད་པ་དེ་རེད། དེ་དེ་འདྲ་ཡིན་ན་གཙོ་བོ་ད་རེས་ཀྱི་དམག་སྤྱི་བཀོད་འདོམས་པ་ཅིག་ཡོད་རེད་བ། ཁོ་རང་ལ་ཡིན་ན་Lt Col Douglas Slater ལོ་ཡ་དེ་འདྲ་གི་དམག་དཔོན་ཅིག་རེད་བསྡད་པ་ཆགས་བསྡད་ཤག་ད་འོ་ན་འདི་བཙུགས་དགོས་ཡ་གི་དགོས་པ་རྒྱབ་ལྗོངས་ལྟེ་བ་འདྲ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ཙམ་པ། ད་དེ་འདྲ་ཡིན་ན་ཨ་ནི་ཅིག་ལྷག་པར་དུ་དེ་སྔོན་ལྷོ་ཀོ་རི་ཡ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གནམ་གྲུ་མང་པོ་ཅིག་ཨ་ནི་ཕི་ནང་ལ་ནང་ལོགས་ནས་ས་ཆ་མང་པོ་ལ་བརྒྱུད་ནས་ད་ཆི་ཟེར་དགོས་རེད་གོ་ཅིག་ཤར་དུ་འདྲེན་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གནམ་གྲུ་འདྲ་ཡིན་ན་F-16ཅན་གྱི་གནམ་གྲུ་ཟེར་གི་རེད་བ། འོ་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་ད་རེས་འདི་འདྲ་ཡིན་ན་ད་ཆེས་གསར་ཤོས་ཀྱི་འདི་གི་རྒྱབ་ལྗོངས་འདྲ་དེ་ཡིན་ན་ད་རྣམ་པ་ཚོ་གི་མཁྱེན་ས་རེད། ཨ་ནི་གཙོ་བོ་གཅིག་དེ་ག་རེ་ཟེར་དུས་ཙམ་པ་ད་ཅིག་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱིས་འཛམ་གླིང་གི་ཆུ་དང་དེ་བཞིན་གྱི་ཁོ་རང་ཚོ་གི་ལྷོ་རྒྱ་ནག་ཅི་ཟེར་གི་རེད་གོ་ཅིག་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་འདི་གི་ཐོག་ནས་རྒྱལ་ཁབ་མང་པོ་ལ་བདག་དབང་ཡོད་རྒྱུ་དེ་ཚོ་ཨ་ནི་རྦད་དེ་དེ་ཚོ་ལ་ཅི་ཟེར་གི་རེད་གོ་ད་ཕར་བསྙད་བཀོ་རྒྱུ་དང་དེ་ཚོ་ཁོ་རང་ཚོ་གི་བདག་དབང་ལེན་རྒྱུ། ད་དེ་འདྲ་གི་རྩོད་གཞི་མང་པོ་ཆགས་བསྡད་པའི་གི་གནས་ཚུལ་མང་པོ་བྱུང་བསྡད་པ་རེད། དེ་ཙམ་པ་དེ་འདྲ་གི་རྒྱུ་མཚན་གཙོ་བོ་གཅིག་རེད་བསྡད་པ་དང་། ཨ་ནི་གཅིག་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་ཉེ་བའི་ཆར་རང་ལ་ཨ་ནི་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་རྒྱ་ནག་གི་པེ་ཅིན་ནང་ལོགས་ལ་ད་དམག་གི་འགྲན་བསྡུར་ཆེས་ཆེ་ཤོས་ཅིག་བྱས་པ་མ་ཟད་པའི་གི་དེང་རབས་ཀྱི་འཕྲུལ་ཆས་ཧ་ལས་པ་གི་ད་སྔོན་ཐོན་ཅན་གྱི་འཕྲུལ་ཆས་དེ་འདྲ་མང་པོ་ཅིག་མི་གཙོ་བོ་དེ་འདྲ་ཡིན་ན་འཕྲུལ་ཆས་ཟེར་དུས་ཙམ་པ་དེ་ཚོ་ཚང་མ་མཚོན་ཆ་ཞེད་སྣང་ཚ་བོ་རྐྱང་རྐྱང་རེད་བསྡད་འདུག་བ། དེ་ཙམ་པ་ད་དེ་ཚོ་རྦད་དེ་རྒྱས་གཤོམ་ཞེ་པོ་ཅིག་བྱས་ནས་ད་དེའི་གི་རྡོག་རྡོག་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གི་འཛམ་གླིང་སྤྱི་ཡོངས་ལ་དམག་འཁྲུག་ཡོང་རྒྱུ་ལ་བརྡ་ཆེན་པོ་ཅིག་བསྟན་པའི་གི་ཉེན་ཁ་ཧ་ཅང་ཆེན་པོ་གི་ཡོང་རྒྱུ་ལ་དེ་འདྲ་གི་ཅིག་དམིགས་བསལ་གྱི་བརྡ་སྟོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། སྐབས་དེ་དུས་ཡིན་ན་ད་གཙོ་བོ་མི་ནག་འཛམ་གླིང་ཡིན་ན་འགོ་ཁྲིད་ད་མང་པོ་ཡོད་པ་ནང་ལོགས་གཙོ་བོ་དེ་ར་ཤི་ཡ་གི་སྲིད་འཛིན་པུ་ཏིན་དང་དེ་བཞིན་གྱི་ཨ་ནི་བྱང་ཀོ་རི་ཡ་གི་འགོ་གཙོ་ཀིམ་ཇོང་ཨན་ཟེར་ཡ་ད་དེ་ཚོ་ཐུག་བསྡད་པ་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་ཙམ་པ་ད་ཀིམ་ཇོང་ཨན་ལྟ་བུ་ཡིན་ན་འཛམ་གླིང་ནང་ལོགས་ལ་ཆི་ཟེར་དགོས་རེད་ཅིག་འཇིགས་སྐྲག་ཆེ་ཤོས་བྱེད་ས་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཀོལ་སྤྱོད་བྱེད་པའི་གི་དེ་ཧ་ཅང་གི་དོགས་ཟོན་བྱེད་ས་གི་མི་གཅིག་ཆགས་བསྡད་པ་དེ་འདྲ་རེད། དེ་ནས་སྤྱིར་བཏང་གི་པུ་ཏིན་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱས། ད་བཙན་འཛུལ་བྱས་པ་མ་ཟད་ད་ཡུ་རོབ་རྒྱལ་ཁབ་དེ་ཚོ་དང་བར་ལ་འགལ་ཟླ་ཇེ་ཆེ་ག་ཚད་ཚད་ཀྱིས་འགྲོ་གི་འདུག་ད་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་བར་ལ་ཅིག་དམག་འཁྲུག་གསུམ་འཛམ་གླིང་གི་དམག་ཆེན་གསུམ་པ་ཡོང་རྒྱུ་ལ་ཉེན་བརྡ་གཏོང་རྒྱུ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ཁོ་སྒེར་གཅོད་ཀྱི་རིང་ལུགས་རང་བཞིན་ཆགས་བསྡད་དུས་དེའི་གི་ཨ་ནི་ཅིག་དམག་གི་སྟོབས་ཤུགས་ཀྱི་ཐོག་ནས་འཛམ་བུ་གླིང་དབང་བསྒྱུར་རྒྱུ་ཟེར་རྒྱུ་དེ་ཚོ་ཁོ་རང་ཚོ་གི་དམིགས་ཡུལ་ད་ཆེས་ཆེ་ཤོས་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་མི་འདྲ་བོ་འདྲ་བོ་གསུམ་དེ་མཉམ་དུ་འཛོམས་ནས་ད་དེ་ཚོ་གི་ཕར་ཁ་གཏད་བཅག་རྒྱུ་ཟེར་གི་རེད་བ། ད་ཁ་གཏད་བཅག་རྒྱུ་ཟེར་ཡོང་དུས་གཙོ་བོ་དེ་འདྲ་ཡིན་ན་ད་ཅིག་འགྲོ་བ་མི་གི་ཐོབ་ཐང་རང་དབང་འདྲ་མཉམ་མང་པོ་བཤད་བསྡད་རྒྱུ་དེ་ཚོ་དང་འབྲེལ་བའི་གི་ཐོག་ནས་དེ་ཚོ་ལ་གནོན་ཤུགས་སྟོན་རྒྱུ་དང་དེ་ཚོ་ད་ཅིག་ཅི་ཟེར་གི་རེད། དམིགས་བསལ་གྱི་བཀག་འགོག་ཆེན་པོ་བྱས་བསྡད་པའི་གི་ད་མདོར་བསྡུས་པ་ཡིན་ན་ཁོང་ཚོ་གསུམ་གྱི་ཕྱོགས་དེ་སྲིད་གཞུང་འདྲ་དེ་ཡིན་ན་ཅི་ཟེར་གི་རེད་གོ་ཅིག་ཕར་སྒེར་གཅོད་ཀྱི་ལམ་ཁ་ཕྱོགས་འགྲོ་བའི་གི་གནས་ཚུལ་གཙོ་བོ་གཅིག་གི་ཐོག་ནས་ཡིན་དུས་དེ་གི་དྲག་པོ་གི་ཐོག་ནས་འཛམ་བུ་གླིང་དུ་དབང་བསྒྱུར་རྒྱུ་གི་ད་བརྡ་ཆེན་པོ་ཅིག་བསྟན་བསྡད་པའི་གི་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་རྣམ་པ་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་རྒྱུ་མཚན་དེ་གཉིས་གཙོ་བོར་བསྟན་པའི་གི་ཐོག་ནས་ད་རེས་ཨ་མི་རི་ཀ་གི་ད་ཆུ་མ་ཡོང་གོང་ནས་རགས། རྐྱེན་མ་ཡོང་གོང་ནས་དོགས་ཟེར་མི་ནང་བཞིན་གྱི་ཁོ་རང་ཚོ་གི་ཨ་ནི་ཅིག་ད་ཉོ་རྒྱུ་ཆེན་པོ་བྱེད་རྒྱུ་དང་དེ་ཚོ་འགོག་སྲུང་ཐུབ་རྒྱུ་གསང་བའི་གི་ཨ་ནི་ཅིག་གནས་ཚུལ་མང་པོ་རྟོགས་ཐུབ་རྒྱུ་གི་ཆེད་དུ་ད་རེས་ཀྱི་ད་དམག་གི་ལྷག་པར་དུ་འཕུར་གྲུ་གི་དམག་གི་སྡེ་ཚན་ཆེན་པོ་དེ་འདྲ་ཅིག་ལྷོ་ཀོ་རི་ཡ་ནང་ལོགས་ལ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས་ད་ད་ལྟ་ཆི་ཟེར་གི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་ཆ་མཚོན་པ་ཡིན་ན་ཚོང་ལས་ཙམ་གཅིག་པོ་མ་རེད། ཁོ་གཉིས་ཀྱི་དམག་དང་དེ་འདྲ་གི་ཐོག་ནས་ཅིག་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་སེམས་ཁྲལ་ཟེར་ན་མི་འདུག་ཡང་ན་ཁོ་གཉིས་བར་ལ་འགལ་ཟླ་ན་མ་སོང་ན་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་རྒྱུ་མཚན་བསྟན་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།